ཧིན་བོད་ཡོ་ག་གླིང་གི་ཚོགས་གཙོ་མཁའ་འགྲོ་ཏཱ་རེ་ལྷ་མོ་ལགས་མཆོག་ནས་གཙོས་པའི་ད་ག་ནང་བཞིན་གྱི་ནི་མཁས་དབང་བླ་མ་སྤྲུལ་སྐུ་ནི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནས་དེ་རིང་ངེད་ཀྱི་སློབ་ཁྲིད་འདི་མིག་སྒང་ལ་ཡིན། ང་ཚོའི་མིག་ནད་པ་ལ་ནི་ཡོ་གའི་བརྒྱུད་ནས་ནི་སྦྱོང་བརྡར་ག་རེ་ག་རེ་བྱེད་ཡ་ཡོད་མེད་ག་འདྲ་བྱེད་དགོས་མེད་དེ་ཡིན། ནི་དང་པོ་དེ་ལ་ནི་མིག་ནད་པ་ཆགས་པའི་རྒྱུ་རྐྱེན་གཙོ་བོ་དེ་ནི་མདོར་བསྡུས་ཞུ་ཆོག་ཅེས། དཔེར་ན་ཆ་བཞག་ན་ལོ་རྒས་ན་མིག་ནད་པ་ཆགས་ཡ་བྱས། ནི་གཞན་པ་ད་གློག་བརྙན་གློག་འཕྲིན་ཀམ་པིའུ་ཊར་དེ་འདྲའི་སྒང་ལ་རྒྱུན་རིང་པོ་ལས་ཀ་བྱེད་དེ་ནི་ལྟ་དེ་ནི་དེ་ཚོ་ལ་ཡང་མིག་ནད་པ་ཆགས་ཡ་རྒྱུ་རྐྱེན་གཅིག་དེ་མེད་ན་ཡང་ང་ཚོས་ཞལ་ལག་ཞུ་དུས་ཙམ་པ་ལ་ནི་བཅུད་ཡོད་པའི་ནི་དེ་འདྲའི་མ་མཆོད་པ་ཡིན་ན་དེ་འདྲའི་ནད་པ་ཆགས་ཡ་དེ་གཅིག་འདུག་ཅེས་ནི་མདོར་བསྡུས་ཤིག་ཡིན། དེ་མིན་པ་ཡང་ང་ཚོས་གཞན་པ་ནི་མང་པོ་ཡོད་རེད་བ། ད་ལྟ་སྦྱོང་བརྡར་འདི་སྦྱོང་བརྡར་བརྒྱད་ཡོད། བརྒྱད་དེ་ནང་ལོགས་ལ་ཚང་མ་སྦྱོང་བརྡར་བྱས་ན་འགྲིག་གི་རེད། ཡིན་པ་ཡིན་ནའི་གལ་སྲིད་ཁྱེད་རང་གི་མིག་ནད་པ་ཛ་དྲག་ཆེན་པོ་ཡིན་པ་ཡིན་ན་ཁྱེད་རང་ཨེམ་ཆི་ལགས་ལ་བཀའ་འདྲི་ཞུ་རོགས་གྱིས། ཨ་ནི་འདུག་སེ་ཡིན། ཨ་ནི་ད་ལྟ་ལུས་སྦྱོང་སྦྱོང་བརྡར་འདི་བརྒྱད་འདི་ནི་མ་བྱེད་སྔོན་ནས་ཁྱེད་རང་གི་སེམས་པ་ལ་བཞག་ཡ་སྐད་ཆ་ཁ་ཤས་ཤིག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོས་སྦྱོང་བརྡར་འདི་ཞོགས་པ་དང་དགོང་དག་བྱེད་ཡ་བྱས། ཉི་མ་ཤར་བའི་སྐབས་ལ་མ་ཤར་སྔོན་ནས་ཡིན་ད་རེད། ཉི་མ་ནུབ་སྡོད་དགོས་པ་ནུབ་ཚར་བ་ཡིན་ད་རེད། དུས་ཚོད་ཡག་ཤོས་དེ་ཉི་མ་འདུག་སེ་ཡར་ཤར་དུས་ཙམ་པ་དེ་རེད་ར། དེ་དང་ནི་ནུབ་ཚོད་མ་ནུབ་དུས་ཙམ་པ་དེ་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ནི་ཉིན་གུང་མ་བྱེད་པ་བྱས་ཞོགས་ཀས་དགོང་དག་དེ་བྱེད་ཐུབ་ན་ཡག་པོ་ཡོད་རེད། ནི་གཞན་པ་སེམས་པར་བྱ་ཡ་ཞིག་ལ་ནི་ང་ཚོ་སྦྱོང་བརྡར་འདི་བྱེད་དུས་ཙམ་པར་ཁྱེད་རང་གིས་མིག་ཤེལ་ནམ་རྒྱུན་ཡོད་ན་མིག་ཤེལ་དེ་མར་ཕུད་བྱས་ར་ཕུད་བྱས། ནི་སྦྱོང་བརྡར་འདི་བརྒྱད་འདི་སྦྱོང་བརྡར་རེ་རེ་ཚར་ཚར་བ་དང་ནི་ངལ་གསོ་ནི་སྐར་མ་ཕྱེད་ཀ་འདུག་སེ་མིག་བཙུམ་ནས་ལྷོད་ལྷོད་བྱས་རྒྱག་ཡ་བྱས་ར་འདུག་སེ་རེད། ཨ་ནི་ད་སྦྱོང་བརྡར་འདི་རེ་རེ་ངོ་སྤྲོད་ཞུ་ཆོག་པ་བྱས། སྦྱོང་བརྡར་ཨ་ནི་དང་པོ་འདི་ང་ཚོས་ལག་པ་ཚ་བོ་བཟོས་དེ་རེད། ལག་པ་ཚ་བོ་ག་ཚོད་བཟོས་ཐུབ་ཐུབ་བཟོས་མིག་ལ་ཡར་སྦྱར་ར། མིག་ལ་སྦྱར་དུས་ཙམ་པ་ལ་ང་ཚོས་ལག་མཐིལ་འདི་གཅིག་པུ་གིས་མིག་ལ་ཡར་སྦྱར་ནས་ཤུགས་ཆེན་པོ་མ་མནན་པ་བྱས་ར། མིག་ལ་སྦྱར་ནས་དྲོད་འདི་མིག་ལ་ཚོར། འདུག་སེ་ནས་དྲོད་འདི་མ་ཚོར་བར་དུ་མིག་ལ་ཚོར། དེ་ནས་མར་བཞག་ཡང་མགོ་ནས་འདར། འདུག་སེ་ནས་གྲངས་ཀ་10། གྲངས་ཀ་10་ཚར་དུས་ཙམ་པ་ལ་ཨ་ནི་མིག་འདི་བཙུམ་ནས་ལྷོད་ལྷོད་བྱས་ནས་བཞུགས་ར། དེའི་རྗེས་ནས་གཉིས་པ་དེ་གང་ཡིན་ཟེར་ན་ང་ཚོས་མིག་བཙུམ་མིག་མགྱོགས་པོ་མགྱོགས་པོ་བཙུམ་ཡ་དེ་ར། ང་ཚོའི་མིག་འདི་མགྱོགས་པོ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 ་འདུག་སེ་གྲངས་ཀ་10་བར་དུ་བཙུམ། དེ་ནས་མིག་འདི་ཡར་མིག་འདི་བཙུམ་ནས་ཞུ་ནས་ནི་ལག་པ་ཚ་བོ་བཟོས། ལག་པ་དེ་སྦྱར། ད་ལྟ་ང་ཚོའི་སྦྱོང་བརྡར་དང་པོ་འདི་སྦྱོང་བརྡར་བདུན་གྱི་ཚར་གཅིག་གཅིག་བདུན་ནང་ལོགས་ནས་གཅིག་གཅིག་གཅིག་ཚར་བ་དང་བེད་སྤྱོད་རེ་རེ་རེ་བཏང་ཡ་བྱེད་ར། དེ་ཁྱེད་རང་ཚོས་འགོ་བཙུགས་དགོས་རེད། ནི་གཉིས་པ་དེ་ད་ལྟ་མིག་མགྱོགས་པོ་མགྱོགས་པོ་བཙུམ། གྲངས་ཀ་10་བཙུམ། མིག་དེ་ནི་ལྷོད་ལྷོད་ཞིག་བཞུགས། འདུག་སེ་ནི་ཐེངས་མ་10་ར། སྦྱོང་བརྡར་ཚང་མ་ཐེངས་མ་10་10། དེ་ནས་སྦྱོང་བརྡར་གསུམ་པ་དེ་ལག་པ་གཉིས་དེ་ནི་གཡས་གཡོན་གཉིས་ལ་བཞག་ང་ཚོའི་མིག་འདི་མགོ་འདི་ཁ་ཐུག་ཅིག་མགོ་ཀྱོག་ཀྱོག་བྱེད་ཡས་རྒྱུན་ནས་ཡོད་མ་རེད། སྦྱོང་བརྡར་ཚང་མ་ལ་འདུག་སེ་ནས་ལག་པ་འདི་གཡས་གཡོན་གཉིས་ལ་བཞག་མར་མ་བཞག་མཐོ་བོ་མ་བཞག་དཀྱིལ་མ་དེ་ལ་དཔུང་པའི་གི་ཚད་ལ་བཞག་ནས་ག་བ་བར་དུ་མཐོང་ཐུབ་འདུག་གལ་སྲིད་རྒྱབ་ལ་འཁྱེར་ན་ང་མཐོང་སྐོར་ར་རྒྱག་འདུག་མཐོང་གི་མི་འདུག་མིག་ཁ་ཐུག་བསྡད་ནས་ག་བ་བར་དུ་མིག་གཉིས་ཆ་གིས་ཁྱེད་རང་གིས་གཟིགས་ཐུབ་ཀྱི་འདུག་དེ་བར་དུ་ལག་པ་ལ་བཞག་བཞག་དུས་ཙམ་པ་ལ་དབུགས་ཡར་ལེན་ར། དབུགས་མར་བཏང་། མཐེ་མོ་གཡས་ལ་གཟིགས། དབུགས་ཡར་ལེན། ང་ཚོའི་མིག་སྤུ་གཉིས་ཀྱི་དཀྱིལ་མ་དེ་ལ་གཟིགས། དེ་ནས་དབུགས་མར་བཏང་། ལག་པ་གཡས་གཡོན་གྱི་མཐེ་མོ་ལ་གཟིགས། དེ་ནས་དབུགས་ཡར་ལེན། དེ་ལ་གཟིགས། འདུག་སེ་ནས་གཉིས་ཆ་ཚར་དུས་ཙམ་པ་ལ་གྲངས་ཀ་གཅིག་ར། དེ་གྲངས་ཀ་10་བརྩི། གྲངས་ཀ་10་བརྩིས་ཚར་ནས་ཨ་ནི་མིག་དེ་བཙུམ་ནས་ལག་པ་དྲོད་དེ་བཟོས། དྲོད་དེ་སྦྱར། འདུག་སེ་ནས་གསུམ་པ་དེ་བྱེད་ར། བཞི་པ་དེ་གང་ཡིན་ཟེར་ན་ང་ཚོའི་ལག་པ་གཡས་འདི་ཟུར་ལ་གཡོན་འདི་མདུན་ལ་ར། ཁྱེད་རང་རྐང་པ་འདུག་སེ་བསྡད་ན་ནི་འགྲིག་འདུག་སེ་བསྡད་དུས་ཙམ་པ་ལ་པུས་མོ་འདི་གི་ཁ་ཐུག་ཡར་སྒང་ལ་འཁྱེར་ར། གལ་སྲིད་ཁྱེད་རང་འདུག་སེ་བསྡད་བདེ་པོ་མེད་ན་སྐྱིལ་ཀྲུང་བྱས་ན་འགྲིག་གི་ར། གལ་སྲིད་འདུག་སེ་བདེ་པོ་མེད་པ་ད་དུང་ཡིན་མེད་ན་ཁྱེད་རང་ཆང་ཁ་ལ་བསྙེས་བསྡད་ན་འགྲིག་འདུག་སེ་དུས་ཙམ་པ་དང་ལུས་སྦྱོང་སྦྱོང་བརྡར་བཞི་པ་འདི་དབུགས་ཡར་ལེན། ལག་མཐེ་མོ་གཡས་ལ་གཟིགས། དབུགས་མར་བཏང་གཡོན་ལ་གཟིགས། དབུགས་ཡར་ལེན་གཡས་ལ་གཟིགས། དབུགས་མར་བཏང་གཡོན་ལ་གཟིགས་ར། དེ་འདི་ལུས་གཅིག་པུ་གི་བཏང་མར་ད་འདུག་སེ་བྱས་ཀྱི་ར། འདིའི་གྲངས་ཀ་10་ཚར་ཚར་ནས་གཡོན་ལ་གྲངས་ཀ་10། འདི་ཚར་དུས་ཙམ་པ་ཁྱེད་རང་གི་མིག་བཙུམ་ནས་ལག་པ་ཚ་བོ་བཟོས། ལག་པ་དེ་སྦྱར་ལྷོད་བྱེད། འདིའི་རྗེས་ལ་སྦྱོང་བརྡར་འདི་ལག་པ་གཉིས་ཆ་མདུན་ལ་ཡར་གཟིགས་ར། མདུན་ལ་ཡར་བཞག་ནས་ལག་པ་གཡས་པ་དེ་འགོ་བཙུགས་ཡོད་ད། གཡས་པ་དེ་གནམ་ལ་ག་ཚོད་བཀྱག་ཐུབ་ཐུབ་བཀྱག་མཐེ་མོ་ག་པར་འགྲོ་གི་ན་ད་ག་ལ་གཟིགས། ཡང་མར་འཁྱེར་ཡོང་། དབུགས་ཡར་ལེན། དབུགས་མར་བཏང་། འདུག་བྱས་ནས་ལག་པ་གཡས་ལ་10། ལག་པ་གཡོན་ལ་10། ཚར་ཚར་དུས་ཙམ་པ་ལ་ལྷོད་ལྷོད་ཅིག་བཞུགས། ལག་པ་ཚ་བོ་བཟོས། ལག་པ་དེ་སྦྱར་ར། ཤུགས་ཀྱིས་ནི་མ་མནན་མར་ཚོར། དྲོད་དེ་ཚོར་ར། དེའི་རྗེས་ལ་སྦྱོང་བརྡར་དེ་ཨ་ནི་ལག་པ་གཡས་དེ་མདུན་ལ་འཁྱེར་ནས་ཡོང་། ཨ་ནི་ང་ཚོ་སྐོར་ར་རྒྱག་ཡིན་ད། སྐོར་ར་རྒྱག་དུས་ཙམ་པ་སྐོར་ར་ག་པར་མཐེ་མོ་དེ་སྐོར་ར་ག་པར་རྒྱག་ན་ད་ག་རང་མཐེ་མོ་དེ་ལ་གཟིགས་ནས་སྐོར་ར་རྒྱག་དེ་འདུག་བྱས་ནས་སྐོར་ར་10་གཡས་ལ་བརྒྱབ། ལག་པ་གཡོན་མ་སྐོར་ར་10་གཡོན་ལ་བརྒྱབ། དེ་ཚར་ཚར་དུས་ཙམ་པ་10་10་རོལ་ཅིག་ཞུ། ལག་པ་རྩ་བ་བཟོས། ལག་པ་འདི་སྦྱར་ར། ནི་འདི་ཚར་ཚར་དུས་ཙམ་པ་ལ་ནི་སྦྱོང་བརྡར་འདི་ང་ཚོ་ལག་པ་མདུན་ལ་ཡར་ཁ་ཐུག་ཅིག་བརྐྱངས་ར། ཁ་ཐུག་ཅིག་བརྐྱངས་ཚར་དུས་ཙམ་པ་ལ་ཁྱེད་རང་གི་མཐེ་མོ་ལ་གཟིགས། འདུག་བྱས་ནས་གཟིགས་ཚར་དུས་ཙམ་པ་ལ་དབུགས་ཡར་ལེན། མཐེ་མོ་འདི་སྣ་བུག་རྩེ་ཏོག་ལ་འཁྱེར་ནས་ཡོང་། ཁྱེད་རང་གི་ཟས་ཀྱི་དོ་སྣང་བྱེད་ས་སྣ་བུག་མཐེ་མོ་འདི་རང་ལ་བས། འདི་འདི་ཕྱིན་ཕར་ག་དུས་ག་ལེ་ག་ལེ་འཁྱེར་ནས་འགྲོ། མཐེ་མོ་འདི་རང་ལ་གཟིགས། གཅིག་འདུག་བྱས་ནས་གྲངས་ཀ་10། འོ་ཡ། དེ་ནས་སྦྱོང་བརྡར་མཐའ་མ་དེ་ག་རེ་ཡིན་ཟེར་ན། ཨ་ནི་ང་ཚོ་ཁྱེད་རང་སྒེའུ་ཁུང་ཡོད་ས་ཅིག་མདུན་ལ་བཞུགས་ན་དཔེ་ཡག་པོ་རེད། གང་ཡིན་ཟེར་ན། སྦྱོང་བརྡར་དེ་ག་འདྲ་ཟེར་ན། དང་པོ་དེ་ཁྱེད་རང་གིས་ནི་སྣ་ཁུང་རྩེ་ཏོག་ལ་ནི་གྲངས་ཀ་ལྔ། གཅིག་གཉིས་འདུག་བྱས་ནས་གྲངས་ཀ་ལྔ་དེ་བརྩིས་ནས་སྣ་ཁུང་རྩེ་ཏོག་ལ་གཟིགས། དེ་ནས་རྒྱང་ཐག་རིང་པོ་གཅིག་ལ་ནི་ཅ་ལག་གཅིག་ལ་ག་འདྲ་ཡིན་ན་གཅིག་ལ་གྲངས་ཀ་ལྔ་བརྩིས་ནས་གཟིགས། དེ་ནས་ཡང་ཚུར་རང་ཅིག་ཡོང་། འདུག་བྱས་ནས་གྲངས་ཀ་གཅིག་འདུག་བྱས་ནས་གྲངས་ཀ་གཅིག་བརྩི་དུས་ཙམ་པ་ལ་ཁྱོན་བསྡོམས་གྲངས་ཀ་10་དེ་བརྩིས། འདི་ཚར་ནས་ཁྱེད་རང་གི་མིག་དེ་བཙུམ། ལག་པ་རྩ་བ་བཟོས། ལག་པ་དེ་སྦྱར། ཨ་ནི་མར་ལྷོད་ལྷོད་ཅིག་ཞུ། འདུག་བྱས་ནས་སྦྱོང་བརྡར་བརྒྱད་དེ་ཚར་བ་ཡིན། བྱས་ཙང་ཁྱེད་རང་ཚོ་ནི་ཁྱེད་རྣམ་པ་ལ་ནི་གལ་སྲིད་ཀྱི་ལོ་ཆེན་པོ་གི་ཁྱེད་རང་གི་ཡིན་པ་དང་ནི་མིག་ན་ནད་པ་ཡིན་པ་ལ་ཨ་ནི་སྦྱོང་བརྡར་བྱེད་རོགས་གྱིས། ཡིན་པ་ཡིན་ནའི་ན་ཚ་ཛ་དྲག་ཆེན་པོ་ཡིན་ན་ཨེམ་ཆི་ལགས་ལ་བཀའ་འདྲི་ཞུས་ནས་སྦྱོང་བརྡར་བྱེད་རོགས་གྱིས། ཨོ་ལགས་སོ། ཐུགས་རྗེ་གནང་།